ས་ཡིན། ཨ་ནི་གསུམ་ནང་ལོགས་ནི་ཨ་ནི་གསུམ་ཆ་ག་ལ་བ་ད་ངོས་ལེན་མེད་པ་འདྲ་བོ་རེད་དོ། ད་ཚང་མ་གི་ཨ་འདི་ལ་དུས་ད་ད་ལྟ་ང་ཚོ་གི་ནང་ལ་སྐད་བཤད་ནི་རྡ་རམ་ས་ལ་ས་ཡིན། ཨ་ནི་ལོག་འགྲོ་གི་ཡིན་ཟེར་བ་ཡ། འདི་སྐད་བཤད་དུས་འདི་ལ་དུས་ད་སང་ཉིན་མོན་གྷོ་དང་གོ་ལ་ཐ་ལ་ཆུ་ཚོད་2་པ་ལ་ཕའི་ནལ་རྩེ་རེད། འོ་དེ་ཡིན་ད་ཟེར་ད། ལགས་སོ་ལགས་སོ། རྡ་ས་ཁ་ཆེམས་ལོ་ཡ་ཡོད་རེད། རྡ་ས་ཁ་ཆེམས་ལོ་ཡ་ཡོད་རེད། དེ་ལ་པར་གྱི་སྐོར་ལ། དེ་ནས་ཁྱེད་རང་ཁ་ཆེམས་ལོ་ཡ་ཡོད་རེད། རྡ་ས་ལ་ཡིན་པའི་མ་ག་རེད། གཉིས་པ་ལ་ཁོ་ཚོ་ལ་པེ་ནལ་ཊི་རག་རུང་།